བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ཟེར་ན། ཁ་སང་ང་ཚོ་དེ་སུད་སི་ཨ་པེན་ཙེལ་ལ་ང་ཚོ་གུར་སྤོ་ར་བ། དེང་སང་དུས་ཚོད་གུར་མི་མང་པོ་ཅིག་ཡང་གུར་དེ་ཕུ་རྒྱག་ཡ་ག་ཅིག་གུར་དེ་ཉོ་གི་འདུག་བ། འདི་ཡིན་ཙང་གུར་དེ་པེག་བྱེད་སྟངས་ག་འདྲ་བྱེད་ཀྱི་མེད་འདི་ག་ཅིག་ངས་ཁོ་ཚོ་གི་པེག་བྱེད་སྐོར་འདི་བི་ཌིའོ་ཞིག་ཡོད། འདི་སྟོན་གྱི་ཡོད། ཚང་མ་སྤྲོ་བོ་ཡོད་རེ་བ་ཡོད། གལ་སྲིད་ཁྱེད་རྣམ་པས་ཚང་མ་ངའི་བརྙན་ཐུང་ལྟ་མཁན་གསར་པ་ནས་ཇི་མི་ཞིག་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། མཇལ་གྱི་ཡོང་། བཱའི་བཱའི། ད་རིང་གུར་འདི་ཕོལ་ཌིང་པེག་ག་འདྲ་བྱས་མེད་ཅིག་སྟོན་གྱི་ཡིན། ད་ཚང་མ་ལ། ད་དེང་སང་འདི་གུར་འདི་མང་པོ་ཉོ་གི་འདུག་པེག་བྱེད་སྟངས་ག་འདྲ་བྱེད་ཀྱི་མེད་ལ་ས་སྟོན་གྱི་ཡོད། ཁྱེད་ཚོ་འདི་ལྟ་རོགས་བྱེད། གུར་ག་འདྲ་བྱས་ནས་པེག་བྱེད། ད་རེས་ཕྱག་བྱེད་སྟངས་བསླབ་དགོས་ད་ཚང་མ། ཕྱག་ག་འདྲས་བྱེད་སྟངས་སྟོན་གྱི་རེད་ད། ད་དེ་རིང་ཡག་པོ་བྱས་ནས། ཨ་བུ་ནོ་དེ་རིང་ཡག་པོ་ཞིག་སྟོན་མ་བྱུང་བ་མི་ཚང་མ་ལྟ་གི་རེད་ད། ཡག་པོ་ལྟ་བྱེད་མ་བྱུང་བ་པེག་ཡག་པོ་བྱེད་མ་ཤེས། ད་དེ། ཚོགས་མི་400ཞིག་གི་ལྟ་སྐོར་ད། དེ་ངའི་ཡུ་ཊུབ་ཀྱི་བི་ཌིའོ་མཐའ་མ་དེ་ཡིན་ད་བས། ཡུ་ཊུབ་མཐའ་མ་དེ་ཡིན་ད། ད་དེ་རིང་ཅན་སྟོན་ལུགས་མེད་ད་བས། ཁྱེད་རང་ཚོ་ཡག་པོ་མ་བྱེད་ན། རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ད། ཡ་ང་གཉིས་དེ་ལྕགས་ཁོ་ར་པེག་བྱེད་མི་འདུག་ལྕགས་གཉིས་ཆུ། ངེད་ལ་ཚི་བཀྲ་ཤིས་བདེ་ལེགས་ལན་པ། ཨོ་ད་ང་ཚོ་དེ་ལཱསི་ཕའི་ནལ་དེ་ད་གུར་ག་འདྲས། གུར་ག་འདྲས་པེག་བྱེད་མི་སྟོན་གོ་རེད། གུར་ག་འདྲས་པེག་བྱེད་མི་སྟོན་གོ་ད་ལཱསི་དེ་ཡ། ད་དེ། ད་དེ་གུར་པེག་བྱེད་དེ་ཤ་ཚང་མ་ད། ད་དེང་སང་གུར་དེ་མང་པོ་ཞིག་ཉོ་གོ་ར། ད་དེ་པེག་ག་འདྲས་བྱས་ནས་སྟབས་ཅིག་རྒྱག་གི་ཡོད་མེད་ད་དེ་སྟོན་གྱི་ཡོད། ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། རྒན་ལགས་འགྲེལ་བཤད་རྒྱག་ན་རྒྱག་རོགས་བྱེད་ད། ཆུ་ལོག་དེ་ཚེར་རྒྱག་མ་ར། ཆུ་ལོག་ཚེར་རྒྱག་མི་འདུག་ག་འདྲས་ཅིག་ལྟ་དགོས་ད། ཇ་མ་ནས་རོ། པེག་བྱས་ལས་སླ་ཡོད་རོ། ད་དེ་སུ་གོ། མ་ཡིན། ཆུང་ཆུང་འདྲ་མ་རེད། ཀྱི་མ་སླེབས་པ་རེད། འདི་ཀྱི་མ་གཉིས་འགྲོ་མ་རེད། ཨ་ཡ། ཕ་གི་གྲོ་ལུག་ཨ་རི་ཁུ་ཤོག་ཨ་རི་ཁུ་ཨ་རི་ཁུ་སོ་ཁུ་ཨ་རི་ཁུ། དུད་འགྲོ་ཅག་ཚིག་མ་རེད། ཁུ་ཁོ་ན་མགོ་ལ་ཡར་རེད་མི་སྲིད། ཨ་ཡ་ཁུ་ཤོག་ཨ་རི་ཁུ། ཅི་འདུག་ཨ་ཡ་རི། ཨ་ཡོ། མ་རེད་ཨ་ཡོ། ད་མ་ལ། ཡ། ད་ཡ་ཁུ་ཤོག་ཨོ་ད་དེ་ཁུར་འདི་འདྲ་བྱས་པས། ཡུ་ཊུབ་མཐའ་མ་དེ་རེད། ད་ཚང་མ་མང་ཟེར་རོགས་གནང་། ད་ད་རེས་མཐའ་མ་དེ་ངེད་ཀྱི་གུར་དེ་ག་འདྲ་ག་འདྲ་པེག་བྱེད་ཀྱི་མིན་སྟོན་གྱི་ཡོད། ད་དེ་གུར་དེ་མང་པོ་ཞིག་ཉོ་གི་འདུག་ད་ལྟ། ད་ངེད་ཀྱི་ཨ་དེ་སྐད་གྲགས་རེད་ད། ཨོ་ད་སྤུས་དག་རེད་སོང་ནས། ད་སྤུས་དག་རེད་ད་ཤོག་གུ་གི་ཡག་པོ་ཅིག་ཕྱི་ཤོག་ད། ལྕགས་གུ་དེ་ག་རེ། ཕྱི་རོལ་རྒྱ་མཚོ་ལྕགས་གུ་ག་རེ། གུར་ནང་ཡོད་ཕ་གི་ནང་ཡོད་ཚང་མ། འོ་འདི་ནས་ཡོད། འདི་ངེད་ག་ཅི་ད། ཡ། འདི་བླུག་གོ་འདི་དེ་ལྕགས་འདི་རེད་རེད། འདི་ངེད་ག་ཅི་རེད་ད་གིན་དྲན་པ་བརྗེད་དོ། བླུག་ཡ་དྲན་པ་བརྗེད། ཁྱོད་མ་སོང་ན། ང་ཚོ་ཅི་རེད། ང་རང་གི་རྒྱབ་སྐྱོར་ལ་ད་དེ་ག་རང་རེད། ད་སྐད་གྲགས་རེད་འདུག་ད། ད་ཁྱོད་རང་གི་ད་གུར། ཁ་ཤས་གུར་མང་པོ་ཞིག་ཉོས་བྱས་གུར་ཡང་ཕོལ་ཌིང་བྱེད་སྟངས་མ་ཤེས་དཀའ་ལས་ཞེ་པོ་སྤྲད་ཀྱི་འདུག་ད་འདི་ངས་ཚོགས་མི་ཚང་མ་སྟོན་གྱི་ཡོད་རོ། ཁོ་ཚོ་ཚང་མ་གུར་ཡོད་རེད། ད་ག་འདྲས་པེག་བྱེད་འདུག་ཚང་མ་ལྟ་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད་བ། མོ་ནི་དེ་བསམ་བློ་བཏང་བསྡད་ཡོད་རེད། ད་གུར་ག་འདྲས་ཉོས་ཡོད་རེད། དེ་ཕོལ་ཌིང་བྱེད་སྟངས་ཤེས་ཀྱི་ཡོད་མ་རེད་ད། དེ་ད། སྐུད་པ་ཚང་མ་འདི་ན་མི་འདུག་སྐུད་པ་འཇུ་ལ་ནི་མི་འདུག་སྐུད་པ་མི་ཡིན་གྱི་བརླག་ཡིན་གྱི་ད། གང་སྐུད་པ་འདི་ན་ཡོད་རེད། ནམ་རྒྱུན་ཧ་མི་གོ་ད་ག་བ་ཤོད་ན། གུར་བཏབ་ཚུལ་ལྟར་དང་ང་ཚོ་སེམས་པ་འདི་འདྲ་སྐྱོ་བོ་འདུག་ད། གུར་དེ་བཏབ་ཚུལ་ལྟར། དེ་འདྲ་མ་རེད། ད་ངས་རིག་འཛིན་རྩ་ལ་ཡོད་ས་ཡོད་སྐུད་པ་དེ། རིག་འཛིན་ངའི་སྐུད་པ་ཚུར་ཁྱེར་ཤོག་ཁོ་རེ། ཁ་སང་། ཕྱོགས་བཞི་ནས་ཐོན་ཏེ་ཕྱོགས། ཨོ་ད་ཁྱེད་རྣམ་པ་ཚང་མ་གཟིགས་ཡོད་ཀྱི་རེད། བརྙན་ཐུང་ཕལ་ཆེར་སྤྲོ་བོ་རེད་ཡོད་ཀྱི་རེད། ཨ་ནི་གཞན་དམིགས་བསལ་ཞུ་ཡས་མི་འདུག་ཨ་ནི་དེང་སང་སུད་སི་ལ་ད་གནམ་གཤིས་དེ་ཡག་པོ་འདུག་ར། ང་ཚོ་ཀེམ་པིང་བྱེད་ག་མཚམས་མཚམས་གུར་དེ་ནས་སྤོ་བ་འགྲོ་གི་ཡོད། ཨ་ནི་ས་ཆ་འདྲ་མི་འདྲ་དེ་འདྲས་ད་སུད་སི་ལ་ས་ཆ་ཡུལ་ལྗོངས་སྙིང་རྗེ་མོ་དེ་འདྲས་དེ་འདྲས་ང་བརྙན་ཐུང་ཁ་ཤས་ཁ་ཤས་བཟོ་གི་ཡོད་ར། ཨ་ནི་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ད་ང་ཚོགས་མི་མི་390་འདྲ་བོ་སེམས་མ་སེམས་ཞིག་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པའི་རྒྱབ་སྐྱོར་དེ་ལ་བརྟེན་ནས་ད་ལྟ་བར་དུ་ཚང་མ་ལྟད་མོ་ལྟ་མཁན་ཡག་པོ་འདུག་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ད་དུང་འདིར་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ཡིན་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་ནང་མཇལ་ཡོང་། བའི་ཚེ་རིང་།